བཀྲ་ཤིས་བདེ་ལེགས་ཨ་ལགས། དེ་རིང་ངས་ནང་སྦྱོང་ཀློག་ཡིན། ང་ཕ་ན་རོ་ཕོ་ད་ཕོད། ན་ས་ནས། ཡ་གི་གུ་ཡི་ན་ཡིན། ས་ལ་བཏགས་སླ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན། ལ་ག་ས་ལགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ག་ང་གང་། ན་ས་ནས། ཡ་གི་གུ་ཡི་ན་ཡིན། ང་བོད་ནས་ཡིན། ཟླ་སྒྲོན་ལགས། ཁྱེད་རང་གང་ནས་ཡིན། ང་། ཡ་ང་ཡང་། ཕ་ན་རོ་ཕོ་ད་ཕོད། ན་ས་ནས། ཡ་གི་གུ་ཡི་ན་ཡིན། ང་ཡང་བོད་ནས་ཡིན། ཨ། ལ་ས་ལས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ཕ་ན་རོ་ཕོ་ད་ཕོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས། ས་ཆ། ག་ང་གང་། ན་ས་ནས། ཡ་གི་གུ་ཡི་ན་ཡིན། ཨ་ལས། ཨ་ལས། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ང་། ལ་ཧ་བཏགས་ལྷ། ས། ན་ས་ནས། ཡ་གི་གུ་ཡི་ན་ཡིན། ང་ལྷ་ས་ནས་ཡིན། ཐུགས་རྗེ་གནང་རྒན་ལགས། རྗེས་མ་མཇལ་ཡོང་།